བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་26་དང་། ཕྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་པ་23་གཟའ་ཟླ་བ་དང་། ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། རྒྱལ་ས་ལྡི་ལིར་བོད་རིགས་སློབ་ཕྲུག་འདུ་ཚོགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཚན་རིག་པ་རི་ཆར་ཌེ་བིད་སན་རྣམ་གཉིས་ཀྱིས་སེམས་དང་ཀླད་ཁམས་ཚན་རིག་སྐོར་ལ་བགྲོ་གླེང་མཛད་པ་དང་། དེ་བཞིན་༸གོང་ས་མཆོག་གིས་རྒྱ་གར་རྒྱལ་ཡོངས་བུད་མེད་ཚོང་པ་ཚོགས་པའི་འཐུས་མི་ཚོར་བྱམས་བརྩེ་ནུས་པ་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་བའི་སྐོར་བཅས་༸གོང་ས་མཆོག་གི་མཛད་འཕྲིན་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་བཀའ་ཤག་གིས་རྒྱབ་གཉེར་གནང་རྒྱུའི་ལས་རིམ་དབུ་འཛུགས་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་མཆོག་དང་མཇལ་འཕྲད་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་མཛད་འཕྲིན་གཙོ་བོར་བྱས་པའི་ཆོས་འབྲེལ་དང་བཀའ་སློབ་སོགས་འདས་པའི་ཟླ་བ་གཅིག་དང་ཕྱེད་ཀ་ལྷག་གི་རིང་ལ་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་ཏེ། ད་རིང་གཟའ་ཟླ་བའི་ཉིན་མོར་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིར་༸གོང་ས་མཆོག་ཕྱི་ཟླ་12་པའི་ཚེས་པ་8་ཉིན་རྡ་ས་ནས་ཆིབས་ཞལ་བསྒྱུར་ཏེ། ཐོག་མར་རྒྱལ་ས་ལྡི་ལིར་ཨམ་བེད་ཀར་གཙུག་ལག་སློབ་ཁང་གི་བསླབ་པ་མཐར་སོན་སྐབས་ལྔ་པ་དང་། ལྡི་ལི་བོད་ཁང་དང་བོད་ཀྱི་སྨན་རྩིས་ཁང་གཉིས་ནས་གོ་སྒྲིག་ཞུས་པའི་ཉིན་གྲངས་བཞིའི་རིང་གི་བོད་ཀྱི་དུས་སྟོན་སྲུང་བརྩིའི་དབུ་འབྱེད་མཛད་སྒོ་སོ་སོར་དབུ་བཞུགས་མཛད་པ་མ་ཟད། རྒྱ་གར་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་སྐུ་ཞབས་པྲ་ནབ་མུ་ཁར་ཇི་མཆོག་དང་ཡང་མཇལ་འཕྲད་མཛད་ཡོད་པ་རེད། ད་དུང་ལྡི་ལི་རུ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་བྱིས་པའི་ཐོབ་ཐང་རྩོད་ལེན་པ་སྐུ་ཞབས་ཀེ་ལཱཤ་སཏྱ་ཨར་ཐི་མཆོག་གིས་བྱིས་པ་སྲུང་སྐྱོབ་ཐེབས་རྩ་ཁང་ནས་གོ་སྒྲིག་ཞུས་པ་ལྟར། རྒྱ་གར་སྲིད་འཛིན་ཕོ་བྲང་གི་རིག་གཞུང་བསྟི་གནས་ཁང་གི་ཚོགས་ཁང་ནང་དུ། སྲིད་འཛིན་མཆོག་དང་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་མི་སྣ་སོགས་དང་ལྷན་དུ། རྒྱལ་སྤྱིའི་བྱིས་པའི་ལྷན་ཚོགས་ཀྱི་མཛད་སྒོར་དབུ་བཞུགས་ཡང་མཛད་ཡོད་པ་རེད། དེ་ནས་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་བསྐྱངས་ཏེ། ཀར་ནཱ་ཊ་ཀ་མངའ་སྡེའི་གྲོང་ཁྱེར་མཱི་སུར་ནང་དུ། མཱི་སུར་གཙུག་ལག་སློབ་གཉེར་ཁང་བཙུགས་ནས་ལོ་ངོ་100་ཐམ་པ་འཁོར་བའི་དུས་དྲན་དང་། གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་དགའ་སྟོན་ཐེངས་97་གྱི་མཛད་སྒོར་སློབ་ཕྲུག་རྣམས་ལ་ཕྱག་འཁྱེར་གསོལ་སྩལ་དང་། བཀའ་སློབ་བཅས་སྩལ་ཡོད་པ་རེད། དེ་ནས་ཀར་ནཱ་ཊ་ཀ་མངའ་སྡེའི་རྒྱལ་ས་སྦེང་ལོར་གྲོང་ཁྱེར་ནས་རྒྱང་ཐག་སྤྱི་ལེ་23་ཙམ་གྱི་སར་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དབུ་འབྱེད་དང་། བོད་ཀྱི་སྨན་རྩིས་ཁང་མཐོ་སློབ་གསར་རྒྱག་ཞུས་སའི་ས་གཞིར་རབ་གནས་བྱིན་རླབས་བཅས་མཛད་པའི་རྗེས་སུ། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ལྷོ་ཕྱོགས་གཞིས་ཆགས་དེར་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་བྱེ་བའི་གླིང་གི་གཙུག་ལག་ཁང་དུ། ཕྱི་ཟླ་12་པའི་ཚེས་པ་18་ནས་20་བར་དུ་འཚོགས་པའི་ནང་ཆོས་དང་ཚན་རིག་དབར་ཕན་ཚུན་ལེགས་སྤེལ་གྱི་འབྲེལ་ལམ་འཛུགས་པ་ཞེས་པའི་ཨེ་མོ་རི་དང་བོད་ཀྱི་ཆེས་མཐོའི་ནང་ཆོས་དང་ཚན་རིག་མཁས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུར་ལྷན་ཞུགས་ཡང་མཛད་ཡོད་པ་རེད། དེ་བཞིན་མོན་གྷོ་ནང་འབྲས་སྤུངས་དགོན་པ་དབུ་བརྙེས་ནས་ལོ་ངོ་600་འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས། དགེ་བཤེས་ལྷ་རམས་པའི་བསླབ་པ་མཐར་སོན་གྱི་དགེ་འདུན་པ་ཞལ་གྲངས་700་ཙམ་ལ་ལེགས་སྐྱེས་སྩལ་བ་དང་། ལྷག་པར་དུ་ད་རེས་བོད་ཀྱི་ལོ་རྒྱུས་སུ་གྲགས་པར་གྱུར་བའི་སྐབས་དང་པོའི་དགེ་བཤེས་མའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཏེ། དགེ་བཤེས་མའི་བསླབ་པ་མཐར་སོན་བཙུན་མ་20་ལ་ཕྱག་འཁྱེར་གསོལ་སྩལ་ཡང་མཛད་ཡོད་པ་རེད། དེ་བཞིན་མོན་གྷོ་གཏན་སློབ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩིའི་ཐོག་ལ་ཆིབས་བསྒྱུར་དང་། དེ་རྗེས་སླར་ཡང་ལྡི་ལིར་ཆིབས་བསྒྱུར་བསྐྱངས་ཏེ། རུ་སོག་དད་ལྡན་ཆོས་ཞུ་བ་རྣམས་ལ་ཉིན་གྲངས་གསུམ་གྱི་རིང་ལ་སྤྱོད་འཇུག་ཆེན་མོའི་ལེའུ་བརྒྱད་པའི་བཀའ་ཆོས་སྩལ་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གྲུབ་པའི་རྗེས་སུ། ཚེས་པ་28་ཉིན་རྒྱ་གར་བྱང་ཕྱོགས་བི་ཧར་མངའ་སྡེར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཐོག་མར་མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་དང་ལྷན། རྒྱལ་སའི་ཁུལ་དུ་ཡོད་པའི་སྟོན་པ་རྗེས་དྲན་གྱི་སྐྱེད་མོས་ཚལ་དུ་བཞེངས་པའི་མཆོད་རྟེན་མདུན་དུ་སྣང་གསལ་ཞལ་མཇལ་མཛད་པ་དང་། དེ་ནས་ནང་པའི་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་ནས། ཕྱི་ལོ་གསར་པའི་ཚེས་པ་2་ནས་བཟུང་ཉིན་གྲངས་13་ཙམ་གྱི་རིང་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་བཀའ་དྲིན་སྩལ་ཡོད་པ་རེད། ངས་ལབ་ཆོག་ན། ཨ་ནི། ཨ་མདོ་ས་ཆ་ཁུག་ཀྱོག་ཅིག་ལ་གི། ཨ་ནི་ཨ་མདོའི་སྤུ་གུ་ལྷ་མོ་དོན་གྲུབ་ཟེར་ཅིག། ངས་ནམ་རྒྱུན་འདི་བཤད་དུས་ཨ་མདོའི་སྤུ་གུ་འཚུབ་ལྡིར་ཅིག་ཡོད་རེད། དེ་འདྲའི་ཨ་མདོའི་སྤུ་གུ་འཚུབ་ལྡིར་འདི་ད་ལོ་81། ད་82་སྒང་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་ཅིག་མཐོང་ཆོས་ལ་ཡ་མི་ལ་ཕྲན་བུ་ཕན་ཐོགས་ཡོད་བསྡད་པ་བཟོ་ཞིག་འདུག་ག། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ནི་ཁྱེད་རང་ཚོའི་ད་དད་པ་དམ་ཚིག་གཡོ་བ་མེད་པ་ཅིག་བསྡད་བསྡད་ཡོད་རེད། ངའི་ངོས་ནས་ད་ཚེ་རབས་ནས་ལས་དང་སྨོན་ལམ་གྱི་འབྲེལ་བསྡད་དུས་ངས་སྨོན་ལམ་རྒྱག་གི་རེད་པ། ད་ ཁོ་དེ་འདྲ་ཅིག་གི་ཅིག་ཁ་ཡོད་ལག་ཡོད་ལ་ཕན་ཐོགས་རུ་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་ད་ཕན་ཐོགས་ཡོད་ས་དེ་ལ་ཨེ་ད་གི་ཕ་གི་ཚེ་གཅིག་ག་ཚད་ཀྱི་ད་རིང་དུ་ག་ཚད་ཀྱི་རིང་ལ་གནས་པ་ཡིན་ནའི་ཁོ་ཕན་གྱི་རེད་པ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ། དགུང་ལོ་ཡར་བགྲེས་པོ་ཆགས་བྱས་དགུང་ལོ་བརྒྱད་ཅུ་གྱ་གྲངས་ཡར་ཕེབས་ནས་དགུང་ལོ་བགྲེས་པོ་ཆགས་པའི་སྐབས་དུ་ལ་ཡང་ཨེ་ནི། ཁོང་གི་སློབ་མ་ད་དཔེར་ན་ཁོ་རང་ཡིན་ནི་མཁས་པ་ཆེན་པོ་ཞིག་རེད། ཨ་ནི། སློབ་མ་ཡི་ད་དངོས་གནས་པའི་མཁས་པ་ཆེན་པོ་དེ་འདྲ་ཡོད་རེད། ཨ་ནི་སློབ་མ་དེ་ཚོའི་ལས་མདུན་ཚོགས་བསྡད་པ་ཅིག་སར་ལ་ཨ་ནི་དགེ་འདུན་གྲུབ་པས་འདི་གསུངས། ད་ལོ་རྒས་པའི་བྱས་ནས་ཏོག་ཙམ་ཞེ་ས་མ་ཞུས་ན་ཞིག་ཐུགས་སྦྱོང་ཡས་གསུངས་ཡིན་པ་རེད། ཟེར་ནས་ཨ་ནི། ཁོ་རང་ཚོ་འདི་སྲས་ཀྱི་ཐུ་བོ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོ་གྲས་ཀྱིས་ཨ་ནི་ད་རིན་པོ་ཆེ་ད་ཅིག་སྔོན་གྱི་ཅིག་ད་ཕྱི་ནང་གི་རྟགས་དང་མཚན་མ་དེ་འདྲ་གི་ཐོག་ནས་རིན་པོ་ཆེ་ད་དག་པའི་ཞིང་ལ་ཕེབས་ཡག་ལ་ད་ཁྱོན་ཐེ་ཚོམ་མེད་པ་རེད་ཟེར་ནས་འདུག་ཞུས་པ་རེད། ཞུས་ཙང་ནས་ཨ་ནི་དགེ་འདུན་གྲུབ་པས། ང་དག་ཞིང་ལ་སྐྱེས་ན་བསམ་པའི་བསམ་པ་མེད། སྨད་ཁང་དུ་ཅིག་སེམས་ཅན་འགྲོ་བ་མགོན་མེད་པ་སྐྱབས་མེད་པ་ཉམ་ཐག་པ་དེ་འདྲ་ག་པར་ཡོད་ས་ཅིག་ལ་ཡ་སྐྱེས་ན་བསམ་པ་ཡིན། འདིར་གསུངས་འདུག་བ། དགེ་འདུན་གྲུབ་པའི་རྣམ་ཐར་གྱི་ཚིག་འདི་མཐོང་ནས་ང་རའི་སེམས་ཤུགས་ཞེ་པོ་སྐྱེས་སོང་སྟེ། ཟེར་བ་འདི་འདྲ་ཡིན་དུས་ད་ཁོ་སྐྱེ་བ་ནི་ལེན་དགོས་ཀྱི་ཡོད་རེད། ད་སྐྱེ་བ་ལེན་པ་ཅིག་ལ་ཡ་ཕན་ཐོགས་ཡོད་ས་ཅིག་ལ་ཡ་ད་སྐྱེས། ཨེ་ནི་སྐྱེས་ནས་འཚོ། འཚོ་ནས་རིང་དུ་གནས་པ་བྱུང་ན་ཁོ་ཁ་ཡོད་ལག་ཡོད་ཅིག་ཕན་གྱི་ཡོད་རེད་པ། ད་བསྟན་པའི་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ཨེ་ནི་མི་ལ་ཕན་པ་ཡང་ཏོག་ཙམ་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཨེ་ནི་ད་ཁྱེད་རང་ཚོའི་བཀའ་སོགས་རེད་པའི་མི་ཚེ་བརྟན་པ་ཅིག་ཟེར་ན་ད། བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་ཟེར་ཡ་འདི་བརྟན་བཞུགས་ཕུལ་མཁན་གྱི་བསམ་བློའི་ནང་ལ་ཡོད་མ་རེད། བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་ཨེ་ནི་འཛམ་བུ་གླིང་སྟོང་ཆ་ང་གཅིག་པོ་དེ་དུ་བསྡད་པ་ཡིན་ན་དགའ་རྒྱུ་ཟེར་གྱི་མི་འདུག་ཨ་ནི། ང་ཚོ་དེ་འདྲ་བཤད་པ་ཅོ་རེད། རྡོ་རྗེ་གདན་མཆོད་རྟེན་དེ་འོག་གཞི་བས་རྡོ་རྗེ་ཕ་ལམ་ནས་ཅིག་ཡོད་རེད། བསྐལ་པ་མེ་ལྕེ་ཞུན་ཆེན་ཞུན་པའི་ཁ་ཐུག་ལས་རྡོ་རྗེ་གདན་འདུག་གནས་ཀྱི་རེད་ཟེར་ནས་བཤད་སྲོལ་ཅོ་རེད། ད་ང་ཡིད་ཆེས་ཀྱི་མེད་དེ། བྱས་ཙང་ད་རྡོ་རྗེ་གདན་འདུག་བསྡད་ཀྱི་ཡོད་ན་ཨེ་ནི་ངས་རྡོ་རྗེ་གདན་དཀོན་གཉེར་བྱས་བྱས་འདུག་བསྡད་ཀྱི་ནི། བསྐལ་པ་ཁྲི་ཕྲག་དེ་ཁྲི་ཕྲག་ཟེར། བྱས་ཙང་ག་དེ་དེ་ཡོད་ཡ་ཡོད་མ་རེད། ད་ག་ད་ལོ་100སྐོར་དེ་ལོ་100སྐོར་ཕལ་ཆེར་བསྡད་ཐུབ་ཡ་ཅིག་ག་རེ་དེ་རེད། སྔས་མ་རེ་ངའི་རྨི་ལམ་ལ་ཡ་བལྟས་པ་ཡིན་ན་རྨི་ལམ་དང་དེའི་ཕྱིས་སུ་ངའི་ལུང་བསྟན་རུ་དེ་འདྲའི་ཁ་ཤས་མཐོང་སོང་། དེ་ཚོ་ནང་བྱས་ན་ལོ་113 ཚེ་ཚད་ལོ་113ཟེར་ཞིག་འདུག་བྱས་ཙང་ཀ་ད་ལོ་113 ལོ་113ཡང་ད་འཚོ་མ་འཚོ་དེ་ཐག་ད་བཅད་ཐུབ་མི་འདུག་དེ་ཡིན་ནའི་ལོ་100སྐོར་སྡོད་ཡ་ཡིན་པ་ཕལ་ཆེར་ཐག་ཆོད་ཀྱི་རེད། ཙང་དེ་འདྲ་ཡིན་དུས། ཁྱེད་རང་ཚང་མ་ལོ། བློ་བདེ་པོ་ཞིག་ཞུ་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་བསྩལ་གྲུབ་པའི་རྗེས་སུ། ཚེས་པ་16ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་ཏེ་ཉིན་ཤས་རིང་ལ་སྐུ་ངལ་གསོ་བཞུགས་མཛད་པའི་རྗེས། ཁ་ཉིན་གཟའ་མཇུག་ཏུ་སླར་ཡང་མཛད་འཕྲིན་དབུ་འཛུགས་མཛད་འདུག་ཁུལ་དེར་འདས་པའི་ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ཡོངས་བུད་མེད་ཚོང་པ་ཚོགས་པའི་འཐུས་མི་ཚོར་བྱམས་བརྩེ་ནུས་པ་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་དང་། དེ་བཞིན་ལྡི་ལིར་རྟེན་གཞི་བྱས་པའི་བོད་ཕྲུག་ཁྱིམ་སྡེའི་སྡོད་ཁང་དུ་བོད་རིགས་སློབ་ཕྲུག་འདུས་ཚོགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཚན་རིག་པ་རི་ཆར་ཌེ་བིད་སན་རྣམ་གཉིས་ཀྱིས་སེམས་དང་ཀླད་ཁམས་ཚན་རིག་སྐོར་ལ་བགྲོ་གླེང་བཅས་མཛད་འདུག་ཐོག་མར་ཕྱི་ཚེས་21གཟའ་སྤེན་པའི་ཉིན་རྒྱ་གར་རྒྱལ་ཡོངས་བུད་མེད་ཚོང་པ་ཚོགས་པས་ཇི་ལྟར་གདན་ཞུས་ལྟར། ༸གོང་ས་མཆོག་གིས་ཚོགས་པའི་འཐུས་མི་བུད་མེད་100སྐོར་ཁ་ཤས་ཤིག་ལ་བྱམས་བརྩེ་ནུས་པའི་སྐོར་ལ་བཀའ་སློབ་སྩལ་བ་དང་། བཀའ་སློབ་ཀྱི་གཙོ་བོར་གཞི་རྩའི་འགྲོ་བ་མིའི་རང་བཞིན་དེ་བྱམས་སྙིང་རྗེ་ལྡན་པ་ཞིག་ཡིན་པ། ཚན་རིག་པས་དཔྱད་པ་བྱས་ནས་གསལ་སྟོན་བྱུང་ཡོད་པ་དང་། འགྲོ་བ་མིའི་བྱམས་བརྩེའི་རིན་ཐང་ཐོག་མར་སོ་སོ་རང་ཉིད་ཀྱི་ཨ་མ་ནས་བྱུང་བ་ཞིག་ཡིན་པ་དང་། དུས་རྒྱུན་ཁོང་ཁྲོ་དང་འཇིགས་སྣང་སོགས་ཀྱི་རྐྱེན་པས་སེམས་ཇི་ཙམ་གྱིས་མ་སྐྱིད་པ་གནས་པ་དེ་ཚོད་ཀྱིས་ལུས་པོའི་ཟུངས་བཅུད་དེ་ཡང་ཉམས་རྒུད་འགྲོ་རྒྱུ་ཡིན་ཅེས་གསུངས་འདུག་དེར་བརྟེན་དཀའ་ངལ་ཆེ་ཆུང་རིགས་གང་འདྲ་ཞིག་འཕྲད་ཀྱང་གཙོ་བོ་སེམས་ཞི་བདེ་བག་ཕེབས་ངང་གནས་པ་ཡིན་ན། དཀའ་ངལ་དེ་དག་གདོང་ལེན་བྱེད་ཐུབ་རྒྱུ་ཡིན་པ་དང་། འགྲོ་བ་མིར་སེམས་ཅན་གཞན་ལས་ལྷག་པར་རྣམ་དཔྱོད་ཡོད་སྟབས། རྣམ་དཔྱོད་དེ་དང་བྱམས་སྙིང་རྗེ་གཉིས་མཉམ་སྤྱོད་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་བཀའ་སློབ་སྩལ་འདུག། I always refer brothers, sisters. I really believe Firstly, the 7 billion human being on this planet is actually brothers, sisters. Or potential of warm-heartedness and human intelligence combined. Then you get, I think, realistic peace of mind. Okay. So, in any way, through my own experience, I can share you, peace of mind is very essential. Firstly, it brings good health. And then also, you see, peace of mind brings not only happy individual, but also happy family. And one family, 10 families, 100,000 families, that means community. མཛད་འཕྲིན་དེ་གྲུབ་པའི་རྗེས་སུ་ལྡི་ལི་གསར་པར་རྟེན་གཞི་བྱས་པའི་Mothers International School ཟེར་བའི་འབྲིང་རིམ་སློབ་གྲྭ་ཞིག་ལ་ཆིབས་བསྒྱུར་བསྐྱངས་ཏེ། སློབ་ཕྲུག་རྣམས་ལ་མ་འོངས་དུས་རབས་དེ་ཞི་བདེ་ལྡན་པ་ཞིག་ཡོང་ཐབས་སུ་དུས་རབས་21པའི་གཞོན་སྐྱེས་ཚོར་གོ་སྐབས་དང་འགན་གཉིས་ཀ་ཡོད་སྐོར་བཀའ་སློབ་སྩལ་བ་དང་། དེ་བཞིན་དེང་སྐབས་ཤེས་ཡོན་ཅན་ནང་ལོགས་ལ་ལྐོག་ཟ་རུལ་སུངས་མང་པོ་ཞིག་ཐོན་བཞིན་པ་དེ་ནི་དེང་དུས་ཤེས་ཡོན་ལམ་ལུགས་ནང་འགྲོ་བ་མིའི་རིན་ཐང་དང་བཟང་སྤྱོད་ཀྱི་སློབ་གསོ་ལས་ལྷག་པ་ཕྱི་དངོས་པོའི་ཡར་རྒྱས་ཤུགས་ཆེ་བ་འཛིན་པ་ཡིན་པས། དེར་བརྟེན་ཤེས་ཡོན་སློབ་ཁྲིད་ནང་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སློབ་གསོ་ཚུད་རྒྱུའི་དུས་ཚོད་སླེབས་ཡོད་པའི་སྐོར་ལ་བཀའ་སློབ་སྩལ་འདུག་ཁ་སང་གཟའ་ཉི་མའི་ཉིན་༸གོང་ས་མཆོག་གིས་ལྡི་ལིར་རྟེན་གཞི་བྱས་པའི་བོད་ཕྲུག་ཁྱིམ་སྡེའི་སྡོད་ཁང་དུ། ལྡི་ལི་མཐོ་སློབ་ཁག་འདྲ་མིན་ནང་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་ཕྲུག་500སྐོར་ཞིག་ལ་ཟུར་དུ་བཀའ་སློབ་ཡང་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་ཝིས་ཀོན་སིན་གཙུག་ལག་སློབ་ཁང་གི་ཚན་རིག་པ་གྲགས་ཅན་རི་ཆར་ཌེ་བིད་སན་རྣམ་གཉིས་ཀྱིས་སེམས་དང་ཀླད་ཁམས་ཚན་རིག་སྐོར་ལ་བགྲོ་གླེང་མཛད་པ་མ་ཟད། སློབ་ཕྲུག་ཚོ་དང་དྲི་བ་དྲིས་ལན་ཡང་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2017-18ལོའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་ཞིབ་དང་། བཀའ་ཤག་གི་མཐའ་མའི་བཀའ་འཁྲོལ་རྒྱབ་གཉེར་གནང་རྒྱུའི་ལས་རིམ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་དང་པོའི་ཚེས་པ་23ཉིན་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་འབྱོར་བཀའ་བློན་མཆོག་དཔལ་འབྱོར་དྲུང་ཆེ་བཅས་དབུ་བཞུགས་ཐོག་ལས་རིམ་དེ་དབུ་འཛུགས་ཀྱི་ཐོག་མར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་འཆར་འབུལ་ལ་གཟིགས་ཞིབ་གནང་བཞིན་ཡོད་པ་རེད། དེ་ནས་བདུན་ཕྲག་གཅིག་ཙམ་གྱི་རིང་ལ་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་རེ་རེ་བཞིན་དུ་ལོ་འཁོར་སྔོན་རྩིས་འཆར་འབུལ་ལ་བཀའ་ཤག་ནས་བཀའ་འཁྲོལ་གནང་གི་ཡོད་པ་རེད། དེ་ནས་ཕྱོགས་བསྡོམས་ལོ་འཁོར་སྔོན་རྩིས་དེ་ཚོགས་གཙོ་སྦྲེལ་པོས་བསྐོ་གཞག་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་འབུལ་རྒྱུ་ཡིན་པ་དང་། དེ་རྗེས་མཐའ་མར་སྤྱི་ཟླ་གསུམ་པའི་གྲོས་ཚོགས་སུ་ལོ་འཁོར་སྔོན་རྩིས་ཐོག་ལ་བགྲོ་གླེང་དང་བཅས་བཀའ་འཁྲོལ་གནང་སྲོལ་ཡོད་པ་རེད། སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འབུལ་ཕྱོགས་ཀྱི་ལམ་སྟོན་དགོངས་དོན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་། ཁྱབ་ཁོངས་གཤམ་འོག་ལས་ཁུངས་ཁག་སློབ་གྲྭ་དང་སྨན་ཁང་སོགས་ཀྱི་ལོ་ལྟར་རྩིས་ལོ་སོ་སོའི་རྒྱུན་གྲོན་དང་དམིགས་བསལ་ཟུར་བཀོལ་ཡོང་འབབ་བཅས་ཀྱི་ཚོད་དཔག་འཆར་རྩིས་ལོ་འཁོར་སྔོན་རྩིས་དང་བར་བརྒལ་བཀའ་འཁྲོལ་ཁ་སྒྱུར་བཅས་ཀྱི་བརྒྱུད་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་པ་རེད། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་དུ། རྒྱལ་ཁབ་དེའི་གྲོས་ཚོགས་གོང་མའི་ཚོགས་གཞོན་གཙོ་བོ་བྱས་པའི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཞུས་འདུག་སྐུ་ཚབ་དོན་གཅོད་ནས་གྲོས་ཚོགས་འཐུས་མི་རྣམས་ལ་ཕྱི་ལོ་2016ལོའི་ནང་དུ་བོད་ནང་རྒྱ་ནག་གཞུང་གི་དྲག་གནོན་རྐྱེན་པས་བོད་མིའི་གཞི་རྩའི་རང་དབང་ཁག་ལ་རྡོག་རོལ་ཇི་ཙམ་བཏང་ཡོད་པའི་སྙན་ཐོ་སྙན་སྒྲོན་ཞུས་པ་སོགས་བོད་ནང་གི་ད་ལྟའི་གནས་སྟངས་སྐོར་ལ་ངོ་སྤྲོད་ཞུས་འདུག་དེ་བཞིན་ས་གནས་དེའི་ནང་སྐུ་ཚབ་དོན་གཅོད་ནས་བོད་དོན་རྒྱབ་སྐྱོར་ཚོགས་མི་དང་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་མི། ས་གནས་བོད་རིགས་སོགས་དང་ཡང་ཐུག་འཕྲད་ཡང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོས་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་tibetonline.tv་དང་། YouTube་ནང་དུ་Tibet TV་གཉིས་ཀྱི་ནང་གཟིགས་རྒྱུ་ཡོད། ད་ག་ནང་བཞིན་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ་org་བཅས་ཀྱི་དྲ་ཚིགས་ཐོག་ནས་ཀྱང་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་11པའི་ཚེས་27དང་སྤྱི་ཟླ་དང་པོའི་ཚེས་24རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ལྷ་འཛོམས། འབྱུང་འཕྲོད་ས་མེ། འབྱུང་འཕྲོད་ངན་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ། ལྷ་གསོལ་བ། རླུང་རྟའི་དར་ལྕོག་འཛུགས་པ། ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་སོགས་གནང་རྒྱུ་མེད། ལྷག་པར་དུ་བག་མེད་རྣམས་ཀྱིས་ཆང་སའི་རྟེན་འབྲེལ་བྱེད་རྒྱུ་མེད་པས་ངེས་པར་དུ་འཛེམ་དགོས། བོད་ཟླ་11པའི་ཚེས་28དང་སྤྱི་ཟླ་དང་པོའི་ཚེས་25རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་སྣྲོན། འབྱུང་འཕྲོད་ས་ཆུ། འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་སོགས་ཁང་པ་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་བྱེད་པ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པར་བཟང་པོ་ཡོད། ཡིན་ན་ཡང་གཟའི་གནམ་གྱིས་འཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་སའི་རྟེན་འབྲེལ་བྱེད་རྒྱུ་དམིགས་བསལ་ངན་པས་ གནང་རྒྱུ་མེད། དེ་མིན་དུར་གྱི་ནང་གི་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་དུ་གཏོང་རྒྱུ་མེད་པས་ངེས་པར་དུ་འཛེམ་དགོས། ཐུགས་རྗེ་ཆེ།